གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོའི་དཔྱད་གླེང་ལེ་ཚན་ནང་། བོད་ཀྱི་རིག་གནས་ཆེ་བ་ལྔ་ཡོད་པ་ནས་གསོ་བ་རིག་པའི་ནང་ཚན་དབང་རྩ་རིག་པའི་སྐོར་བགྲོ་གླེང་ཞུ་ཡིན། ངས་བཀའ་འདྲི་ཞུ་ཡུལ་དེ་ཨིན་ཌི་ཡ་ན་མངའ་སྡེའི་ནང་ཆགས་པའི་ཨེལ་ཧེམ་མཐོ་སློབ་ཀྱི་བསླབ་པ་མཐར་སོན་པ་དབང་ཆེན་ཚེ་རིང་ལགས་ཡིན། དབང་ཆེན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་བརྟན་རྣམ་རྒྱལ་ལགས། དབང་ཆེན་ཚེ་རིང་ལགས། ཐོག་མར་ངས་ཁྱེད་རང་སློབ་སྦྱོང་གནང་པའི་ལོ་རྒྱུས་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ད་ཐོག་མར་ང་ད་བོད་ནང་ལོགས་ལ་སྐྱེས་པ་རེད། དེ་ནས་ད་ཆུང་དུས་ནས་དེ་ཚུར་རྒྱ་གར་ནང་ལོགས་ལ་ཚུར་སྐྱབས་བཅོལ་ལ་སླེབས། སླེབས་ནས་དེ་རྒྱ་གར་ནང་ལོགས་ལ་དེ་ད་ལྟ་རྒྱ་གར་ནང་ལོགས་བོད་རིགས་ཁྱིམ་སྡེ་ཡོད་རེད་བ། གོ་པལ་པུར་དང་སེ་ལ་ཀུ་ནང་ལོགས་ལ་དེ་འཛིན་རིམ་10པ་བར་དུ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་པ་རེད། དེའི་རྗེས་ནས་དེ་ད་ལྟ་ཤེས་རིག་གི་སློབ་ཡོན་བརྒྱུད་ནས་དེ་ང་ཡང་དབྱིན་ཡུལ་ནང་ལོགས་ལ་ལོ་2་རིང་ག་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཤིག་རག་སོང་། དེའི་རྗེས་ནས་དེ་ཨ་རི་ལ་ཚུར་སླེབས་ནས་དེ་ད་ལྟ་ཨ་རི་གི་མངའ་སྡེ་ཨིན་ཌི་ཡ་ན་ཟེར་ཡ་དེ་ནང་ལོགས་ལ་མཐོ་སློབ་ཨར་ལམ་ཀོ་ལེཇ་ཟེར་ཡ་ཅིག་ཡོད་རེད། དེ་ནང་ལོགས་ལ་ད་དབང་རྩ་རིག་པའམ་ཡང་ན་ད་ཀླད་རྩའི་གི་ཚན་རིག་དེའི་སྐོར་ལ་སློབ་སྦྱོང་བྱས་ནས་ད་བསླབ་པ་མཐར་སོན་ཚུལ་ཡིན། དབང་རྩ་རིག་པའི་ཐོག་ལ་སློབ་སྦྱོང་གནང་དགོས་རྒྱུ་མཚན་གཙོ་བོ་ཅིག་ག་རེ་ཆགས་སོང་། དེ་ང་རང་ཚོ་དབང་རྩ་རིག་པ་དེ་རྩ་བའི་ད་ཚན་རིག་གི་ནང་ཚན་ནས་ཡང་ཆེས་རྙིང་པ་དེ་འདྲའི་ཅིག་གང་ཡང་མ་རེད། ད་དེ་དབང་རྩ་རིག་པ་དེ་ད་དུང་ཡིན་ན་ཡང་དཔེ་འཕེལ་རྒྱས་འགྲོ་དང་འགྲོ་བཞིན་པའི་ཚན་རིག་སོང་ཙང་དེའི་ཐོག་ལ་སློབ་སྦྱོང་ད་ང་རང་ཚོ་སློབ་སྦྱོང་གཙོ་བོ་དེ་དབང་རྩ་རིག་པའི་ཐོག་ལ་གནང་ཡོད་སོང་ཙང་དེའི་ཐོག་ལ་ཐུགས་སྣང་དེ་ག་འདྲས་བྱས་ཏེ་བྱུང་བ་རེད། ལགས་སོ། ད་གཙོ་བོ་དེ་ད་སོ་སོ་གི་དབྱིངས་དང་དོ་སྣང་དེ་རེད། ད་ཆུང་ཆུང་སྐབས་སུ་ཕལ་ཆེར་ད་ང་རའི་དྲན་པ་གསོ་ཡ་ལ་འཛིན་གྲྭ་བརྒྱད་པ་དང་དགུ་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་ལྗགས་རྩོམ་གནང་བའི་ཕྱག་དེབ་དེ་འདྲ་མང་པོ་ཞིག་ཀློག་ཡ་གི་གོ་སྐབས་བྱུང་སོང་། ད་ནང་བཞིན་ང་རང་དེ་ཆུང་ཆུང་སྐབས་སུ་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་དེ། ནང་ཆོས་དགེ་ལགས་མཉམ་དུ་ལ་ཅིག་བགྲོ་གླེང་བྱ་དང་རྩོད་པ་རྒྱག་དང་དེ་འདྲ་ལ་དགའ་པོ་ཞེ་དྲག་བྱས། དེ་སྐབས་སུ་ད་ལྟ་སེམས་དང་ཚེ་སྲོག་གི་ཚོགས་འདུ་ཚོགས་གནང་གི་འདུག་དེ་སྐབས་སུ་ཚོགས་འདུ་དེ་འདྲ་ཚོགས་པའི་རྗེས་ལ་ཁོ་ཚོས་ཀྱི་ཡང་དེ་ད་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཡང་ཁོ་ཚོས་ཀྱི་དེབ་དེ་འདྲ་པར་སྐྲུན་གནང་གི་རེད། དེབ་དེ་ད་ཀློག་ཡ་བྱུང་། དེ་འདྲའི་སྐབས་སུ་དེ་གཞི་ནས་ད་ལྟ་དབང་རྩ་རིག་པ་Neuroscience ལབ་ཡ་དེ་ཐོག་མར་ངོ་སྤྲོད་བྱུང་ནས་དེ་ང་རང་དེ་ལ་ཡ་མཚན་རུ་སྐྱེས་ནས་ད་དེ་ནས་བྱས་ནས་ད་ཁ་སོ་ར་ཐོག་མར་ད་ཅིག་ཐོག་ལ་དོ་སྣང་འགྲོ་ད་ཡིན་བྱས་ནས་ད་ལྟ་བར་ལ་སློབ་སྦྱོང་བྱེད་བསྡད་པ་རེད། དབང་ཆེན་ལགས། དབང་རྩ་རིག་པ་གསུངས་པ་ཡིན་ནའི་རེད། ཡང་མིན་ན་ཀླད་རྩ་རིག་པ་གསུངས་པ་ཡིན་ནའི་རེད། གང་ལྟར་Neuroscience དེ་ག་རེ་རེད་དེ་གསན་མཁན་རྣམ་པ་ཚོ་ལ་སྙིང་བསྡུས་ཤིག་འགྲེལ་བརྗོད་གནང་ཞུ་གི་ཡིན། ལགས་སོ། ད་ཅིག་རྒྱ་ཆེ་ས་ནས་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ད་དབང་རྩ་རིག་པ་ཟེར་ཡ་དེ་གཙོ་བོ་དེ་ད་སློབ་སྦྱོང་བྱེད་ཡ་དེ་མི་གི་ཀླད་པ་བྱས། མིའི་ཀླད་པ་དང་ད་ནང་བཞིན་གྱི་ད་ལྟ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སྲོག་རྩ་དཀར་པོ་ཟེར་བ་དང་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་Spinal Cord ལབ་ཀྱི་ཡོད་ར། ད་དེ་གཉིས་ཀ་གཙོ་བོ་སློབ་སྦྱོང་བྱེད་ཡ་རེད། ད་དམིགས་བསལ་གྱི་ལྷག་པར་དུ་ད་མིའི་ཀླད་པ་ཡོད་ར། མིའི་ཀླད་པའི་གི་བྱེད་ལས་དང་ད་བྱེད་ལས་དེ་དང་འབྲེལ་བའི་ཐོག་ནས་དེ་ལུས་ཀྱི་རྣམ་འགྱུར་ཅིག་ཡོད་ར། དཔེར་ན་མིའི་ཀླད་པའི་ནང་ལོགས་ལ་དེ་ཆ་ཤས་དེ་འདྲ་ཞིག་ལ་སྐྱོན་ཤོར་སོང་ད་དེ་གི་དེ་ལུས་ཀྱི་རྣམ་འགྱུར་དེ་འདྲ་ཞིག་ལ་འགྱུར་བ་འགྲོ་འདུག་ཟེར་ཡ་ཅིག་ཡོད་ར། ད་ཀླད་པ་དང་དེ་ལུས་ཀྱི་རྣམ་འགྱུར་དེ་དེའི་བར་ལ་འབྲེལ་བ་འཚོལ་ཡ་ཅིག་ཡོད་ར། ད་དེ་གཙོ་བོ་རུ་ཞིག་རེད་ལགས། ལགས། ད་དེ་ནས་དབང་རྩ་རིག་པ་Neuroscience དེ་ནང་པའི་ཆོས་ནང་ལ་གསུངས་པའི་ད་ནང་པའི་ཆོས་ཀྱི་དེ་སྡེ་ཚན་གསུམ་དུ་དབྱེ་བ་ཕྱེ་བའི་ནང་ནས་ད་ནང་ཆོས་ཀྱི་ཚན་རིག་ཟེར་བྱས་ད་ཕྱིས་སུ་འདི་གསུངས་བཞུགས་ཀྱི་ཡོད་རེད། སོང་ད་ནང་ཆོས་ཚན་རིག་དང་ཨ་ནི་དབང་རྩ་རིག་པ། དབང་རྩ་རིག་པ་དེ་ཚན་རིག་པའི་ད་གྲུབ་དོན་ཅིག་རེད། ཨ་ནི་རྩ་བའི་དེ་གཉིས་དབར་ལ་ད་འབྲེལ་བ་ཅིག་ག་རེ་ཆགས་ཀྱི་འདུག་གས། རྩ་བའི་ད་ཅིག་གི་ཞིབ་འཇུག་གནང་སྟངས་དང་དེ་ཚོ་ཡིན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་སློབ་ཕེབས་ཡོད་རེད་པ། དཔེར་ན་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་ང་ཡི་བཀའ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ཡོང་དུས་ཚང་མ་བརྟག་དཔྱད་གནང་དགོས་ཀྱི་རེད་གསུངས་པ་དེ་དང་། ཨ་ནི་ཚན་རིག་པས་ག་རེ་ཡིན་ནའི་གང་ལྟར་དང་པོ་Hypothesis དཔྱད་གཞི་ཅིག་བྱས། དེའི་ཐོག་ལ་ད་ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བྱས། ཨ་ནི་གྲུབ་དོན་དེ་ཚོ་དེ་བྱུང་སོང་བྱས་བྱས་མཐའ་མ་དེ་ད་Theory གསུང་གི་ཡོད་རེད་པ། ད་དེ་འདྲ་ཅིག་གི་གྲུབ་དོན་ཅིག་གཏན་ལ་ཕབ་ཀྱི་ཡོད་རེད། སོང་ཙང་ད་འདི་གཉིས་གཉིས་བར་ལ་ཡང་ང་ཚོ་ཅིག་མཚུངས་པའི་ཆ་དང་དེ་མཚུངས་བསྡུར་ཞེ་པོ་ཅིག་གཟིགས་ནས་ཨ་ནི་ཡང་ད་ལྟ་ཀླད་པའི་ཨ་ནི་རྩ་གི་ཐོག་ལ་ད་སློབ་སྦྱོང་གནང་ཡས། ཡང་མིན་ན་དབང་རྩ་རིག་པའི་ཐོག་ལ་སློབ་སྦྱོང་གནང་ཡས་དེའི་ཐོག་ལ་ད་ཐུགས་སྣང་ཡོང་དགོས་རྒྱུ་མཚན་ར་དེ་ཚོ་དེ་འདྲའི་ཅིག་གི་རྒྱབ་ལྗོངས་བྱུང་བ་རེད་པས། ལགས་སོ། ད་འདི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ནང་པའི་ཆོས་ནང་ཆོས་དེ་ད་ནང་པའི་ཚན་རིག་དང་ད་ནང་བཞིན་གྱི་ནང་པའི་ལྟ་གྲུབ་ནང་པའི་གི་ཉམས་ལེན་ནི་དེ་དུམ་བུ་གསུམ་ལ་དབྱེ་བ་ཕྱེ་གནང་གི་འདུག་དེ་ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཡང་དེ་དུམ་བུ་གསུམ་དེ་ཕར་གཞི་ལམ་འབྲས་གསུམ་སྒང་ལ་ཕར་ཡང་ཅིག་སྦྱར་ནས་གཞི་དངོས་པོའི་གནས་ཚུལ་ལམ་གྲོལ་བའི་རིམ་པ་འབྲས་བུ་སྐུ་གཉིས་ཐོབ་ཚུལ་ལས་བརྩམས་པ་ད་ནང་པའི་ཚན་རིག་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་སྒང་ལ་ཕར་སྦྱར་ལེ་འདུག་ད་གཞི་དངོས་པོའི་གནས་ཚུལ་དེ་སྒང་ལ་སྦྱར་ཡོང་དུས་ཙམ་པ་ལ་ད་ནང་ཆོས་ཡིན་ན་འདྲ་ཚན་རིག་ཡིན་པ་ཡིན་ན་འདྲ་ད་དེ་ རྩ་བའི་གི་དམིགས་ཡུལ་འདི་ད་གཞི་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་པ་དང་གཞི་དངོས་པོའི་གནས་ཚུལ་དེ་ད་ག་སོ་དེ་ག་བརྟག་དཔྱད་བྱ་དེ་རེད། ད་ནང་པ་ད་བརྟག་དཔྱད་བྱེད་ལུགས་བྱེད་སྟངས་ཅིག་ཡོད་རེད་བ། ད་དེ་ཏིས་ལོགས་ཀ་ཆགས་འགྲོ་བ་རེད། དཔེ་ཆ་བཞག་པ་ཡིན་ན་ད་ཚན་རིག་པ་ཡིན་པ་ཆ་བཞག་ན་ཚན་རིག་པ་ཟེར་ཡ་དེ་ག་དུས་ཡིན་ན་ད་ཅིག་ཡུལ་རང་ངོས་ལ་བརྟག་པ། ད་ཡུལ་ཅིག་མཐོང་བ་ཡིན་ན་ཡུལ་དེ་ལ་བརྟག་དཔྱད་བྱས་ནས་ལག་པ་མཛུབ་གུ་མ་བཙུགས་ན་ཕར་མཛུབ་གུ་དེ་ཕར་ལ་བཙུགས་ནས་མིན་ཏེ་ད་ཡུལ་ག་ག་ལ་བརྟག་དཔྱད་བྱེད་ཡ་དེ་རེད། དེ་ནས་ད་ནང་ཆོས་དེ་ཡང་ཏིས་འདྲ་ཡོད་མ་རེད་དེ་སློབ་སྦྱོང་བྱེད་སྟངས་འདྲ་བོ་ཞིག་ཡོད་རེད། ད་ནང་ཆོས་དེ་ཡིན་ན་ཡང་ཡུལ་ཅན་གྱི་ཡུལ་ལ་བརྟག་པའི་དེ་ཡུལ་གྱི་གནས་ཚུལ་གཏན་ལ་ཕབ་པའི་བྱེད་པ་ར། ཡུལ་ཅན་ཟེར་ཙམ་པ་ལ་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་subjective experience ལབ་ཡོད་དོ། ད་ནང་ཆོས་ཟེར་ཡ་དེ་ཅིག་ཡུལ་གྱི་ད་གཞི་དངོས་པོའི་གནས་ཚུལ་གཏན་ལ་ཕབ་སྟངས་དེ་ད་subjective experience དེ་སྒང་དེ་ཕར་གཏན་ལ་ཕབ་དགོས་འདུག་ད་ཡུལ་ཅན་ལ་དང་པོ་ཡུལ་ཅན་ལ་གཙོ་བོ་བཟུང་ནས་དེ་ཡུལ་ཅན་གྱི་ངང་ནས་དེ་ཡུལ་ལ་བརྟག་པའི་གི་དེ་དངོས་པོའི་གནས་ལུགས་འགྲེལ་བཤད་རྒྱག་ཡ་ཅིག་ཡོད་ར། ད་ཚན་རིག་ཟེར་ཡ་དེ་ཡང་objective experience བྱས་ཙང་ཁོ་ད་དམིགས་ཡུལ་གཅིག་ཡིན་པ་སྒང་ལ་འགྲོ་ལུགས་འགྲོ་སྟངས་ལོགས་ཡོད་པ་སོང་ཙང་དེ་འདྲའི་གི་སྒང་ནས་ཕར་ཚུར་ནང་ཆོས་དང་ཚན་རིག་བར་ལ་འབྲེལ་བ་ཞིག་ཡོད་རེད། ད་དེ་ནི་ད་དབང་རྩ་རིག་པའི་སྐོར་ལ་ཕར་བཞག་པ་ཡིན་པ་ཡིན་ན་ད་དབང་རྩ་རིག་པའི་སྐོར་ལ་གཙོ་བོ་ད་ད་ལྟའི་སྐབས་ལ་ཆ་བཞག་པ་ཡིན་པ་ན་གཙོ་བོ་ད་གཅིག་དེ་རེད། ད་སེམས་ཀྱི་རྣམ་གཞག་ཅིག་ཡོད་ར། དེའི་སྒང་ནས་ཡང་ནང་ཆོས་དང་ཚན་རིག་བར་ལ་འབྲེལ་བ་བྱེད་ཡ་ཅིག་ཡོད་རེད། ད་དེ་མཐུན་གྱི་མ་རེད། ད་སྤྱིར་བཏང་གི་འོ་དེ་རྣམ་ཤེས་དང་དེའི་སྒང་ལ་ཚན་རིག་དང་ནང་ཆོས་བར་ལ་གཞན་པ་དེ་ཡང་ད་སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཅིག་ཡོད་ར། ད་དེ་ནང་ཆོས་ཀྱི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱས་ནས་དེ་ཀླད་པའི་ནང་ལ་འགྱུར་བ་ག་འདྲ་འགྲོ་འདུག་ཟེར་ཡ་དང་ཡང་ཚན་རིག་གི་ཐོག་ནས་ཡང་ཚན་རིག་གི་སྒང་ནས་ཡང་དེའི་སྒང་ལ་ཡང་ག་སོ་ར་ད་ཉམས་ལེན་བྱེད་སྟངས་དང་བརྟག་དཔྱད་བྱེད་སྟངས་འདྲ་མི་འདྲ་ཞིག་ཡོད་རེད། ད་གཙོ་བོ་འདི་རུ་ཞིག་རེད། དབང་ཆེན་ལགས། ད་དེ་ནས་ནང་ཆོས་དང་དབང་རྩ་རིག་པའི་སྐོར་ལ་ངས་བཀའ་འདྲི་ཞུ་ཡས་དེ། ད་དབང་རྩ་རིག་པ་ཡང་མིན་ན་ཀླད་རྩ་རིག་པ་neuroscience ཞུ་ཡས་དེ་མདོ་དོན་སྙིང་པོ་དེ་ཨ་ནི་ཀླད་པས་བསྐུལ་ནས་ཨ་ནི་ལུས་ཀྱི་ཆ་ཤས་སོ་སོ་སོའི་ལས་དོན་ག་རེ་ཡིན་ནའི་སྒྲུབ་ཀྱི་ཡོད་རེད། དཔེར་ན་གཅིག་གི་ད་ང་ཚོའི་ཚོར་བ་ལྔ་ཡོད་རེད། ཚོར་བ་ལྔ་དེ་ཚོ་ཡིན་པ་ཡིན་ན་ཡང་དཔེར་ན་གཅིག་གི་ངས་ད་ལྟ་ལག་པ་འགུལ་ཡོང་དུས་དེ་ཀླད་པས་ཨ་ནི་ལུས་ཀྱི་ཆ་ཤས་ལག་པ་ལ་ཨ་ནི་འགུལ་དགོས་ཀྱི་རེད་ཟེར་བྱས་སྐུལ་མ་བྱུང་བ་སོང་ཙང་ཨ་ནི་ལག་པས་འགུལ་གྱི་ཡོད་རེད་ཟེར་བྱས། ད་དེ་འདྲའི་ཅིག་སྤྱིར་བཏང་མི་འཇིག་རྟེན་ཕལ་པ་ཅིག་གི་ཐོག་ནས་བྱས་པ་ཡིན་པ་ཡིན་ན་ད་གང་ལྟར་སྐུལ་མ་བཏང་མཁན་ཡོངས་རྫོགས་དེ་ཨ་ནི་ཀླད་རྩ་ལ་རག་ལུས་ཀྱི་ཡོད་ཟེར་བྱས་དེ་གསུང་གི་ཡོད་རེད་པ། ད་ཡིན་ན་ཡང་ང་ཚོས་ནང་ཆོས་ནང་ལ་ད་དེ་ཙམ་གྱིས་མ་ཚད་པའི་ཨ་ནི་མི་གཅིག་ད་ཚེ་ཡི་འདུ་བྱེད་སྟོང་པ་ཡིན་པ་ཡིན་ན། ཨ་ནི་ད་རླུང་གི་དེ་རྫོགས་ཀྱི་ཡོད་རེད་ལ། ཨ་ནི་དེ་གི་སྲོག་གི་རྫོགས་ཀྱི་ཡོད་རེད། སྙིང་གི་བྱེད་ལས་རྫོགས་འགྲོ་གི་ཡོད་རེད། ཀླད་པའི་བྱེད་ལས་རྫོགས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཨ་ནི་སེམས་ཡང་མིན་ན་རྣམ་པར་ཤེས་པ་འདི་ཨ་ནི་ད་དུང་ནས་ལུས་འདི་བཞག་བྱས་ལྷག་བསྡད་ཀྱི་ཡོད་རེད། ཨ་ནི་འདི་སླར་ཡང་སྐྱེ་བ་ཕྱིར་ལེན་བྱས་ད་ང་ཚོ་སྐྱེ་བ་སྔ་ཕྱི་གི་ལས་རྒྱུ་འབྲས་འདི་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་ད་ལྟ་ཚན་རིག་པས་རྣམ་པར་ཤེས་པ་འདི་ད་ཅི་འདི་ད་དངོས་སུ་གཟུགས་ཅན་ཅིག་གང་མ་རེད། དེ་ཡིན་དུས་ད་དེའི་ཐོག་ལ་ད་མཐོང་རྒྱུ་ཡོད་པ་ཅིག་མ་རེད། མིག་ལམ་དུ་གྱུར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ད་དབང་རྩ་རིག་པ་བ་ཚོས་ཀྱིས་ཨ་ནི་དེ་ལྟ་བུའི་གི་སེམས་སམ་ཡང་མིན་ན་རྣམ་པར་ཤེས་པ་ཅིག་ཁས་ལེན་གནང་གི་ཡོད་མ་རེད་པ། ད་ཡིན་ན་ཡང་ད་ལྟ་དབང་རྩ་རིག་པའི་ཚན་རིག་དེ་ད་ཞེ་པོ་ཅིག་མྱུར་པོ་འཕེལ་རྒྱས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ལྷག་པར་དུ་ད་ང་རང་ཚོས་ད་ལྟ་འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་ནང་ལ་འཕྲུལ་ཆས་དེ་ཚོ་ཀམ་པིའུ་ཊར་དང་ད་ག་ནང་བཞིན་གྱི་ཨ་ནི་ད་ཚན་རིག་གི་ཡར་རྒྱས་དེ་ཚོ་ད་བསམ་ཡུལ་ལས་འདས་པ་ཅིག་འགྲོ་གི་ཡོད་པ་སོང་ཙང་། འབྱུང་འགྱུར་གྱི་ལོ་ངོ་10་20་30འི་ནང་ཚུད་ལ་ཨ་ནི་དངོས་གནས་པའི་སེམས་དང་རྣམ་པར་ཤེས་པ་དེ་ཚོ་ཡིན་པ་ཡིན་ན་ཡང་འཕྲུལ་ཆས་ཀྱི་ཐོག་ནས་འགྲེལ་བརྗོད་ཐུབ་པ་ཅིག་དང་། ཚན་རིག་པས་ད་གང་ལྟར་བློ་ཡི་ཡུལ་དུ་ཤར་ཐུབ་པ་ཅིག་དང་རྟོགས་ཐུབ་པ་ཅིག་དང་འགྲེལ་བརྗོད་ཡོད་པ་ཅིག་དེ་འདྲའི་ཅིག་དུས་ཚོད་ཅིག་ཡོང་གི་རེད་དགོངས་ཀྱི་འདུག་ག་ལགས། ལགས་སོ། ད་རྩ་བའི་ད་ང་རང་གི་བསམ་པའི་ནང་ལོགས་ལ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ད་གང་ཟེར་ན་ད་ཚན་རིག་གི་ཐོག་ནས་རྣམ་པར་ཤེས་པ་ཟེར་ན་ད་སེམས་འགྲེལ་བཤད་རྒྱག་ཡ་དང་ནང་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་རྦད་ཁག་ཁག་རེད། དཔེར་ན་ད་ཚན་རིག་པ་ཆ་བཞག་པ་ཡིན་པ་ན་ཚན་རིག་པའི་ད་འགྲེལ་བཤད་རྒྱག་སྟངས་ག་རེ་ཆ་བཞག་པ་ཡིན་ན་ད་རྣམ་པར་ཤེས་པ་ཟེར་ཡ་དེ་ང་ཚོའི་གི་ཀླད་པའི་གི་འབུར་དུ་ཐོན་པའི་ཁྱད་ཆོས་རེད་བ། ཨིན་སྐད་དུ་བཤད་ན་emergent property། ཁོ་ཀླད་པ་གི་ཐོག་ནས་འབུར་དུ་ཐོན་པའི་ཁྱད་ཆོས་རེད་མ་གཏོགས་ཀླད་པ་ལ་ལོགས་སུ་སེམས་ཅིག་བཞག་གི་མ་རེད་ཁོ་ཚོས་གི། ད་ནང་བཞིན་གྱི་ཁོ་ཚོས་གི་ད་ཚན་རིག་གི་བྱུང་རིམ་ནང་ལོགས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ད་འཇིག་རྟེན་ཁམས་འདི་ན་གང་ཡོད་པ་དེ་ཐམས་ཅད་དེ་རྡུལ་ཕྲན་བྱས། དུས་ཚོད་བྱས། བར་སྣང་ད་དེ་གསུམ་ལས་བྱུང་བ་རེད་བཤད་ཡོད་རེད། བྱས་ཙང་ད་འདི་ཀླད་པ་དེ་རྡུལ་ཕྲན་གྱི་ཁོངས་སུ་གཏོགས་པ་རེད། བྱས་ཙང་ད་ཚན་རིག་པའི་འགྲེལ་བཤད་རྒྱག་དེ་དེ་ཀླད་པ་ལས་ལོགས་སུ་དེ་སེམས་བཞག་ཡོད་མ་རེད། ཡིན་པ་ན་ང་ཚོ་ནང་ཆོས་ནང་ལོགས་ལ་དེ་ཡང་ཅིག་ག་སུ་རེད། ད་སེམས་ཟེར་ཡ་ད་ལུས་ཟེར་ཡ་དེ་ཉེར་ལེན་གྱི་རྒྱུ་ལ་ ཐ་དད་རེད་བ། ཁོ་རྦད་ཁོ་ར་རྒྱུ་ཁོ་ར་ཐ་དད་ཡིན་པ་སོང་ཙང་ཁོ་འགྲེལ་བཤད་རྒྱག་སྟངས་སྒང་ནས་ཕལ་ཆེར་དེ་ཁག་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་རྣམ་པར་ཤེས་པ་ཟེར་ཡ་དེ་སྤྱིར་བཏང་གི་ད་ཅིག་རྣམ་ཤེས་རགས་པ་དང་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་ཡ་སྒོ་ལྔའི་ཤེས་པ་གང་ཞིག་ཡོད་ར། ད་སྒོ་ལྔའི་ཤེས་པ་དེ་ལུས་ལ་ཤུགས་ཆེན་པོ་བརྟེན་ཡོད་པ་སོང་ཙང་སྒོ་ལྔའི་ཤེས་པ་རེད་དེ་ད་མ་འོངས་པ་དེ་འཕྲུལ་ཆས་དང་དེ་འདྲའི་སྒང་ནས་འགྲེལ་བཤད་རྒྱག་ཐུབ་རེད། ཡིན་པ་ན་སྒོ་ལྔའི་ཤེས་པ་དེ་ཤེས་པ་རགས་པ་ཡིན་པ་སོང་རགས་པ་རེད། ད་ཤེས་པ་ཕྲ་མོ་ཕྲ་མོ་རྣམ་གཞག་ལ་དཔེར་ན་འཆི་བ་འོད་གསལ་ཟེར་ཡ་ད་དེ་རིགས་དེ་ཕལ་ཆེར་དཀོན་པོ་རེད་བསམ་འདུག་ཁག་པོ་རེད་བསམ་འདུག་ཚན་རིག་གི་ཐོག་ནས་ད་འདི་ག་ལ་དེ་སློབ་སྦྱོང་བྱ་ཡ་དེ་ག་ཟེར་ན་ཚན་རིག་གི་སྒྲོམ་གཞི་ནང་ལོགས་ལ་ང་བརྟག་དཔྱད་བྱེད་ཡ་ཅིག་ཡོད་ར། དེ་ནང་ལོགས་ལ་ངོ་ལ་ཚུད་མ་རེད་དེ། ད་ལུས་དང་འབྲེལ་བའི་ཐོག་ནས་ཤེས་པ་རགས་པ་དེ་ད་ལུས་ལ་འབྲེལ་བ་སོང་ཙང་ལུས་ལ་བརྟག་དཔྱད་བྱས་ནས་དེ་ཤེས་པ་དེ་གི་ད་ངོ་བོ་དེ་ཧ་གོ་ཐུབ་རེད་བ། ད་ལུས་དང་མ་འབྲེལ་བའི་ཐོག་ནས་ད་ཡང་ཤེས་པ་ཕྲ་མོ་རིགས་དེ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་དེ་ག་ལ་ད་ལྟའི་ཆ་ལ་ཚན་རིག་པས་ཁས་ལེན་གྱི་མ་རེད་ལ། དེ་རྩ་བའི་ཁོ་རང་གི་ཚན་རིག་གི་སྒྲོམ་གཞི་ནང་ལོགས་ལ་ཡོད་མ་རེད། ལགས་ལགས། དབང་ཆེན་ལགས་ཐོག་མར་བོད་ནས་ཕེབས། དེ་ནས་རྒྱ་གར་ལ་བསླབ་པ་སློབ་གཉེར་གནང་། དེ་དེ་བཞིན་ད་ལྟ་ཞིབ་འཇུག་གི་ཐོག་ལ་བསླབ་པ་སློབ་གཉེར་གནང་དང་གནང་བཞིན་པ་རེད། སོང་ཙང་ད་ང་རང་ཚོའི་སློབ་སྦྱོང་གནང་སྟངས་དེ་ཕུལ་བྱུང་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ད་འབྱུང་འགྱུར་གྱི་ཨ་ནི་གཞོན་སྐྱེས་ཚོ་ལ་ང་རང་ཚོས་སོ་སོའི་མྱོང་བའི་ཐོག་ནས་ཉམས་མྱོང་གི་ཐོག་ནས་ཡང་སློབ་སྟོན་ག་རེ་ཡོད་པ་དེ་སྙིང་བསྡུས་གསུང་རོགས་གནང་། སྐར་མ་1་གི་ནང་ལ། ལགས་སོ། ད་སློབ་སྦྱོང་ག་རེ་བྱེད་པ་ཡིན་ན་གལ་ཆེ་ཤོས་དེ་ད་སོ་སོ་དབྱིངས་དང་དོ་སྣང་སླེབས་དགོས་རེད། ད་ཅི་ཙང་དབྱིངས་དང་དོ་སྣང་སླེབས་པ་ཡིན་པ་ཡིན་ན་དེ་སློབ་ཚན་ག་རེ་ཡིན་ན་ཅིག་སྦྱང་ལས་སླ་ད་ལྟ་བསྡད་ཡོད་རེད། དེ་འདྲ་སོང་ཙང་ད་དབྱིངས་དང་དོ་སྣང་སླེབས་པ་ལ་ད་གལ་ཆེ་ཤོས་དེ་དེབ་ཀློག་ཡ་རེད། ད་དཔེ་དེབ་ཀློག་ཡ་དེ་གལ་ཆེན་པོ་རེད། དེ་ནས་ད་དབྱིངས་དང་དོ་སྣང་ཅིག་སླེབས་ཚར་བའི་རྗེས་ལ། དེ་ནས་ཅིག་སོ་སོའི་ངོས་ནས་ག་སོ་སེམས་ཤུགས་མ་ཆག་པ་དང་སློབ་སྦྱོང་བྱེད་ཡ་ད། དེ་ནས་ད་གལ་ཆེ་གཅིག་དེ་མི་མཉམ་དུ་འབྲེལ་བ་བཟོ་ཡ་ཅིག་ཡོད་ར། ཅིག་གྲུང་པོ་བྱེད་ཡ་ཅིག་ཡོད་ར། སྤྱི་ཚོགས་ནང་ལོགས་ལ་ད་སློབ་སྦྱོང་གཅིག་པུས་འགྲིག་གི་མི་འདུག་དེང་སང་སྤྱི་ཚོགས་ནང་ལོགས་ལ་གྲུང་པོ་བྱས་ཏེ་གོ་སྐབས་ག་པར་འདུག་གོ་སྐབས་འཚོལ་ཡ་ད། གོ་སྐབས་ག་པར་ཡིན་པའི་མི་མཉམ་དུ་འབྲེལ་བ་བྱེད་ཡ། རྒན་ལགས་དགེ་རྒན་མཉམ་དུ་འབྲེལ་བ་བྱེད་ཡ། དེ་འདྲའི་ཐོག་ནས་ད་ག་སོ་ར་ད་མི་མཉམ་དུ་འབྲེལ་བ་བཟོ་ཡ་གཅིག་བྱས། སློབ་ཚན་ལ་དོ་སྣང་དང་དབྱིངས་སླེབས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་དབང་ཆེན་ལགས་ལ་ཨ་ནི་དབང་རྩ་རིག་པའི་སྐོར་ལ་བཀའ་འདྲི་ཞུ་མཚམས་འདི་ད་ག་བཞག་པ་ཡིན། དབང་ཆེན་ལགས་ཀྱིས་ཨ་ནི་ཆེད་དུ་མངགས་ནས་དབང་རྩ་རིག་པའི་ཐོག་ལ་དེ་རིང་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚེ་བརྟན་རྣམ་རྒྱལ་ལགས། བཀའ་དྲིན་ཆེ།